གྲོག་མོའི་ནང་། གྲོག་མོའི་ནང་། མཆོད་རྟེན། དགོན་པ། Monastery། སྟུ་པ། ཤིང་ནགས། ཤིང་ནགས། ཨ་ནི་སློབ་གྲྭ། ཚོང་ཁང་། ཟ་ཁང་། སྤྱི་སྤྱོད་རླངས་འཁོར་བབས་ཚུགས། གྲོག་མོའི་ནང་ནས་ཚོང་ཁང་ལ་ག་འདྲས་བྱས་ནས་འགྲོ་དགོས་རེད། ར། དང་པོ། གྲོག་མོའི་ནང་ནས་ཁ་ཐུག་འགྲོ། ཁ་ཐུག་འགྲོ་ཚར་བའི་རྗེས་ལ། དེ་ནས་སུམ་མདོ། སུམ་མདོ། སུམ་མདོ། གཅིག་གཉིས་གསུམ། སུམ་མདོ། སུམ་མདོ་ནས་མར་སླེབས། མར་སླེབས། དེ་ནས་ཡར་འགྲོ། ཁ་ཐུག་འགྲོ་ར། དེ་ལ་ང་ཚོ་བཞི་མདོ་འདུག་ཨ། གཅིག་བྱས། གཉིས། གསུམ། བཞི། བཞི་མདོ། བཞི་མདོ། བཞི་མདོ་ནས་ཁ་ཐུག་འགྲོ། ཁ་ཐུག་འགྲོ་ནས་འདི་སྐས་འཛེག་རེད། སྐས་འཛེག་སྐས་འཛེག་སྐས་འཛེག་ནས་མར་བབས། ཨ་ནི་ཚོང་ཁང་སླེབས་ཀྱི་རེད། མཆོད་རྟེན་ནས་སློབ་གྲྭ་ག་འདྲ་འགྲོ་དགོས་རེད། མཆོད་རྟེན་ནས་ཁ་ཐུག་འགྲོ་དགོས་རེད། ཁ་ཐུག་འགྲོ་ན་ཨ་ནི་སློབ་གྲྭ་སླེབས་ཀྱི་རེད། ཤིང་ནགས་ནས་སྤྱི་སྤྱོད་རླངས་འཁོར་བབས་ཚུགས་གང་འདྲ་འགྲོ་དགོས་རེད། ཤིང་ནགས་ནས་ཁ་ཐུག་འགྲོ། དེ་ནས་སུམ་མདོ་སླེབས་ཀྱི་རེད། དེ་ནས་སུམ་མདོ་སླེབས་ཀྱི་རེད། སུམ་མདོ། གཅིག་གཉིས། གསུམ། སུམ་མདོ། སུམ་མདོ་ནས་མར་བབས། དེ་ནས་བཞི་མདོ་སླེབས་ཀྱི་རེད། བཞི་མདོ། བཞི་མདོ། གཅིག་གཉིས། གསུམ། བཞི། བཞི་མདོ། བཞི་མདོ་ནས་ཡར་ཁ་ཐུག་འགྲོ། ཁ་ཐུག་འགྲོ་ནས་ལྔ་མདོ་སླེབས་ཀྱི་རེད། གཅིག་གཉིས། གསུམ། བཞི། ལྔ། ལྔ་མདོ། ལྔ་མདོ་ནས་ཁ་ཐུག་མར་བབས། མར་བབས། དེ་ནས་སྤྱི་སྤྱོད་རླངས་འཁོར་བབས་ཚུགས་སླེབས་ཀྱི་རེད། གྲོག་མོའི་ནང་ནས་དགོན་པ་ལ་གང་འདྲ་འགྲོ་དགོས་རེད། གྲོག་མོའི་ནང་ནས་དགོན་པ་ལ་དང་པོ་ཁ་ཐུག་འགྲོ། དེ་ནས་མར་བབས། སུམ་མདོ་ནས་མར་བབས། དེ་ནས་ལྔ་མདོ་སླེབས་ཀྱི་རེད། ལྔ་མདོ་ནས་མར་བབས། དེ་ཁ་ཐུག་མར་བབས་རེད་བ། དེ་ནས་དགོན་པ་སླེབས་ཀྱི་རེད།